ཧ་ཅང་མང་པོ་ཞིག་བཤད་ཡོད་པ་རྣམས་མདོར་ཧྲིལ་གྱིས་བསྒྲིལ་ན་འདི་ལྟར། དོན་རྐྱེན་ཆེན་པོ་དེ་དག་གི་འབྱུང་རྐྱེན་གཙོ་བོ་ནི་སྟག་ཉ་བཟང་རེད་ཟེར། སྤྱིར་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་ཁོ་པའི་མི་རབས་གོང་མ་རྣམས་ནས་སྤུ་རྒྱལ་གྱི་ཆོས་སྲིད་གཉིས་དང་ལྷག་པར་ཆོས་ཕྱོགས་ལ་མཛད་རྗེས་ཧ་ཅང་ཆེ་ལ། ཉ་བཟང་གི་སྤུན་མཆེད་གཞན་རྣམས་ཀྱང་ཆོས་ལ་ལྷག་བསམ་རྣམ་དག་བྱེད་མཁན་ཤ་སྟག་ཡིན། འོན་ཀྱང་སངས་རྒྱས་ཀྱི་སྤུན་མཆེད་ལ་ལྷས་སྦྱིན་དང་ལུས་དཀར་ཟེར་བ་བྱུང་འདུག་པ་ལྟར། ཉ་བཟང་ནི་དང་པོ་སྐྱེས་དུས་ནས་སྡིག་ལ་དགའ་ཞིང་ཆོས་ལ་མི་མོས་མཁན་ཞིག་ཡིན། ཕ་མ་རྣམས་ཆོས་སེམས་ཧ་ཅང་ཆེ་བས་བུ་རྒན་པ་རབ་འབྱོར་ཁྱིམ་དང་དཔོན་གནས་བཟུང་རྒྱུ་དང་ཆུང་བ་རྣམས་ཆོས་ལ་ཞུགས་པར་བསྐུལ་ཡང་ཉ་བཟང་གིས་མ་ཉན་པར་དམག་ལ་ཞུགས་ཤིང་། མཚན་ལྟས་མཁན་པོ་མང་པོས་ཁོ་པའི་ལུས་ཀྱི་ཤ་མཚན་དང་སྤྱོད་ལམ་ལ་བལྟས་ཏེ་ཤི་ནས་དམྱལ་བར་འགྲོ་བའི་ལུང་བསྟན་མང་པོ་བརྒྱབ་མྱོང་། ཁོ་པས་ཀྱང་། ང་སྐྱེས་དུས་ནས་དམྱལ་བར་འགྲོ་རྒྱུ་ཐག་ཆོད་ཚར་བའི་མི་ཞིག་ཡིན། ཞེས་གཞན་ལ་འཇིགས་སྐུལ་བྱེད་པ་དང་། ཕྲ་སྡིག་ཅན་དམྱལ་བར་འགྲོ་བ་བྱིས་ཆུང་གཅིག་གི་ཁྱད་པར་གང་ཡང་མེད། ཅེས་མི་དགེ་བཅུ་དང་མཚམས་མེད་ལྔ་པོ་མ་བྱས་པ་སྣ་གཅིག་མེད། ཐེངས་ཤིག་སྟག་ཉ་བཟང་རབ་ཏུ་བྱུང་འདུག་ཅེས་མི་ཚང་མས་ཡ་མཚན་དངོས་བྱུང་ལྟར་དུ་གླེང་བ་དང་སྲིད་བློན་གྱིས་ཀྱང་། ཁོ་པ་བློ་ཁ་གཅིག་ཁུག་ན་ཁྱིམ་རྒྱུད་ཆེན་པོའི་བུ་རྒྱུད་སོང་སྟབས་མི་རབས་གོང་མ་རྣམས་ལྟར་མ་འོངས་པར་ཡག་པོ་ཞིག་ཀྱང་ཆགས་སྲིད་སྙམ། འོན་ཀྱང་ཉ་བཟང་རབ་ཏུ་བྱུང་དོན་ནི་བློ་ཁ་ཆོས་ལ་ཕྱོགས་ནས་མ་ཡིན་པར། དམིགས་ཡུལ་གཞན་ཞིག་ཡིན་པ་དང་དམིགས་ཡུལ་ངོ་མ་ཤེས་སྐབས་འཆི་ཐག་ཆོད་ཟིན་པས་སྲིད་བློན་སྦས་ལ་མཚོན་ན་འགྱོད་པ་དེ་ལས་ཆེ་བ་བྱས་མྱོང་མེད་ཟེར། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྲོལ་བཏོད་ཅིང་ཁྲི་ལྡེ་སྲོང་བཙན་གྱིས་ལག་བསྟར་གནང་བའི་ལམ་སྲོལ་གསར་པ་ཞིག་ནི། བཙན་པོའི་འོག་ཏུ་ཆོས་སྲིད་གཉིས་ཀྱི་དབང་ཚད་མཐོ་ཤོས་ལ་བན་དེ་བཀའ་ཆེན་མོ་ཞེས་པ་ཞིག་བསྐོ་གཞག་བྱེད་སྲོལ་དར་ཡོད་པ་དང་། བན་དེ་བཀའ་ཆེན་མོས་བཀའ་གང་ཞིག་གནང་བ་ནང་ནས་བཙན་པོའི་བཀའ་དང་མཚུངས་པ་གལ་ཆེན་པོ་དང་ནུས་པ་ཆེན་པོ་ཡིན་པས་སྲིད་བློན་ལས་ཀྱང་དབང་ཚད་ཆེ་བ་ཡོད། བན་དེ་བཀའ་ཆེན་མོའི་གོ་གནས་ཐོབ་པ་ལ་རབ་བྱུང་ཡིན་དགོས་པས་སྟག་ཉ་བཟང་དང་འདྲ་བའི་ཧམ་སེམས་དང་འདོད་རྔམ་ཅན་མང་པོ་ཞིག་དེའི་དོན་དུ་རབ་ཏུ་བྱུང་བ་རེད་ཟེར། སྐབས་དེར་བན་དེ་བཀའ་ཆེན་མོ་ནི་བྲན་ཀ་སྤར་གྱི་ཡོན་ཏན་ཡིན་པས་ཐོག་མར་དེ་ལ་རྒྱབ་རྟེན་བཅོལ་དགོས་པ་མཐོང་སྟེ། སྤར་གྱི་ཡོན་ཏན་གྱི་མདུན་ནས་རབ་ཏུ་བྱུང་སྟེ་མིང་ཡང་སྤར་གྱི་རྡོ་རྗེ་ཞེས་བཏགས་པ་དང་། དེ་ནས་བཟུང་བྲན་ཀས་བྲན་དང་མཚུངས་པར་ཞབས་ཞུ་ཞུ་བ་དང་དཔེ་ལས་འགྲམ་ནས་མགུ་ཐབས་གང་ཡོང་བྱས། ཕྱོགས་གཅིག་ནས་བཙན་པོའི་བཙུན་མོ་དང་རང་གི་སྲིང་མོ། ལྷ་ལུང་བཟའ་མེ་ཏོག་མ་དང་བན་དེ་བཀའ་ཆེན་མོ་བྲན་ཀ་དཔལ་ཡོན་གྱི་དབང་ཤུགས་ལ་བརྟེན་པ་དང་། ཕྱོགས་གཅིག་ནས། ཀུན་གྱིས་དད་མོས་བྱེད་པའི་སྤུན་མཆེད་འདུལ་བ་འཛིན་པ་ཆེན་པོ་རབ་འབྱོར་ཡོངས་སུ་བེད་སྤྱད་དེ་དགོན་པ་དང་གཙུག་ལག་ཁང་བཞེངས་པར་ཁ་གཡར་ནས། ཚོང་གཉེར་མཁར་ལས་བྱེད་པ་དང་གསང་བའི་སྒྲིག་འཛུགས་བཙུགས་ཏེ་རང་གི་སྟོབས་ཤུགས་རྒྱ་སྐྱེད་བཏང་། ཉ་བཟང་གིས་ཡེར་པའི་རི་ལ་གནས་གཞི་བཅས་ཏེ་ཕྱི་ཚུལ་དགོན་པ་ལྟར་དུ་བཅོས་ཤིང་དོན་དམ་དུ་བྲག་དང་ལྕགས་རི་ལ་བརྟེན་པའི་དྲག་པོའི་མཁར་ལས་རྒྱ་ཆེར་བྱས་པ་དང་མི་རྣམས་དོགས་འདྲོག་མི་ཡོང་བའི་ཆེད། ཡེར་པ་དར་ན་ལྷ་ས་དར་བ་དང་ཡེར་པ་རྒུད་ན་ལྷ་ས་རྒུད་ཅེས་པའི་གླེང་ཕྱོགས་བཟོས་པ་ལས་དམངས་རྣམས་མགོ་བོ་རྨོངས་ཏེ་ཞལ་འདེབས་འབུལ་མཁན་ཡང་ཧ་ཅང་མང་པོ་བྱུང་། ཡེར་པ་མཁར་ལས་ལ་དམངས་ཀྱི་རྒྱབ་སྐྱོར་ཐོབ་ནས་སྙན་གྲགས་ཇེ་ཆེར་གྱུར་པ་དང་བྲན་ཀའི་རྒྱབ་སྐྱོར་འོག་ཐེག་པ་རིམ་འཛེགས་ཀྱིས་བསམ་ཡས་ཀྱི་མཁན་པོའི་གོ་གནས་ཀྱང་ཐོབ། གོ་གནས་དེ་ནི་བཅོམ་ལྡན་འདས་ཀྱི་རིང་ལུགས་པ་རྣམས་ཀྱི་ནང་ནས་ཆེས་གལ་གནད་ཆེ་བའི་གོ་གནས་ཤིག་མཐོ་ཤོས་ཤིག་ཡིན། ད་དུང་བཙན་པོའི་སྐུ་མདུན་ལ་ག་དུས་ཀྱང་བཅར་ཆོག་པ་བྱུང་བ་སོགས་ཁོ་ཡི་དབང་ཐང་དང་གཟི་ཤུགས་ཉིན་རེ་ལས་ཉིན་རེར་ཇེ་ཆེར་གྱུར། ནམ་ཞིག་བྲན་ཀ་དཔལ་ཡོན་མེད་པར་གྱུར་ཚེ་རང་ཉིད་བན་དེ་བཀའ་ཆེན་མོར་ཆགས་རྒྱུའི་གདེང་ཚོད་རྙེད་པ་འདྲ། རང་གི་སློབ་དཔོན་བྲན་ཀ་དཔལ་ཡོན་ལ་ཉེས་འགེལ་བྱེད་འགོ་བཙུགས་ཏེ་ཕྱོགས་གཅིག་ནས་བྲན་ཀ་དཔལ་ཡོན་སྡོམ་པ་ཤོར་ཟིན་པས་བན་དེ་བཀའ་ཆེན་མོ་བྱེད་པའི་ཐོབ་ཐང་མེད་ལུགས་བཤད་པ་དང་། དེ་ལས་ཀྱང་ཚབས་ཆེ་བ་ཞིག་ནི་བཙན་པོའི་བཙུན་མོ་དང་ཚུལ་མིན་བྱས་ལུགས་བཤད་པ་དེ་རེད། ཉ་བཟང་གིས་ཐོག་མར་མི་གཞན་བརྒྱུད་སྐུར་བྱས་ནས་ཤོད་དུ་བཅུག་པ་དང་མཐར་རང་ཉིད་ངོ་མས་བཙན་པོ་ལ་ཞུས་པར་བརྟེན། ཁོ་ནི་བྲན་ཀ་ལ་ཆ་ཡོད་རྒྱུས་ཡོད་ཆེ་ཤོས་དེ་ཡིན་པས་བཙན་པོ་ཡང་དོགས་པ་མི་ཟ་ཀ་མེད་བྱུང་། དྲང་པོ་བཤད་ན་སྦས་སོགས་བློན་པོ་ཁག་ཅིག་གིས་ཉ་བཟང་གི་གཏམ་ལ་ཡིད་ཆེས་བྱས་པ་དང་། འབྲོ་ལ་སོགས་པ་བློན་པོ་མང་པོ་ཞིག་ཡིད་ཆེས་དེ་ཙམ་མ་བྱུང་ཡང་གང་ལྟར་བྲན་ཀའི་དབང་ཤུགས་ལ་དགའ་པོ་མེད་པ་གཅིག་མཚུངས་ཡིན་པས། ངུ་མོས་པ་དང་ཡིད་བྱ་བ་དུས་མཉམ་པའི་དཔེ་ལྟར་གྱུར་ནས་བྲན་ཀ་ལ་རྒྱབ་སྐྱོར་བྱེད་མཁན་མ་བྱུང་། བན་དེ་མ་ཡིན་པའི་བློན་པོ་ཚོས་བྲན་ཀ་ལ་རྒྱབ་སྐྱོར་མི་བྱེད་པ་མ་ཟད་བཅོམ་ལྡན་འདས་ཀྱི་རིང་ལུགས་པ་རྣམས་ཀྱང་ལ་ལ་ནི་བསམ་ཡས་མཁན་པོ་ལ་འཇིགས་པ་དང་། ལ་ལས་ནི་བདེན་རྫུན་གང་ཡིན་མི་ཤེས་པའི་དོན་མེད་ལག་མགོ་རྡོ་བར་བཅུག་འདོད་མེད་ནས། ཁ་གྲག་མཁན་མ་བྱུང་སྟབས་བྲན་ཀའི་གནས་ཚུལ་ཡག་པོ་མེད་པ་མཐོང་ནས་བྲོས་བྱོལ་ལ་སོང་། རྒྱུ་མཚན་དེས་བཙན་པོ་དེ་བས་དོགས་པ་ཆེར་ཟོས་ཏེ་བྲན་ཀ་འཚོལ་ཏེ་ངེས་པར་དུ་ཁྲིམས་གཅོད་ནན་པོ་གཅོད་དགོས་པའི་བཀའ་ཕབ་པ་དང་། སྦས་ཀྱིས་བཙན་པོའི་བཀའ་དང་དུ་བླངས་ནས་བྲན་ཀ་འཇུ་བཟུང་གིས་དབུ་ལ་ལྕགས་གཟེར་བརྡུངས་ནས་བཀྲོངས། ཕྱིས་སུ་སྦས་ཀྱིས་བྲན་ཀ་ལ་མ་ཉེས་ཁ་གཡོག་བྱུང་བར་ ཤེས་རྗེས་སྡིག་སྦྱོང་ཆེད་དུ་ལྷ་ཁང་བཞེངས་ནས་མཐོལ་བཤགས་ཀྱང་བྱས་ཡོད་ཟེར། བྲན་ཀ་དཔལ་ཡོན་མེད་པར་བཟོས་པ་ནས་ཞི་བདེ་དང་ལྷིང་འཇགས་ཤིག་གཏན་ནས་མ་བྱུང་། ཕྱོགས་གཅིག་ནས་བཙུན་མོ་རང་ཤི་བརྒྱབ་པ་ནས་བཟུང་བཙན་པོའི་སྙུང་གཞི་ཇེ་སྡུག་ལ་ཕྱིན་པ་དང་། ཕྱོགས་གཅིག་ནས་བློན་པོའི་ཁྲོད་ན་དབང་ཆའི་འཐབ་རྩོད་གསར་པ་ཞིག་འགོ་བཙུགས་ཏེ་ཁྱོ་ཤུག་མངའ་གསུམ་གྱི་གནས་སྟངས་ཛ་དྲག་ཏུ་གྱུར། ཉ་བཟང་གིས་བཙན་པོ་ལ་སྤྲེལ་ལད་འཁྲབ་པ་དང་ཆོས་ཕྱོགས་ཀྱི་མི་སྣ་བརྒྱུད་སྐུར་གྱིས་རང་ཉིད་བན་དེ་བཀའ་ཆེན་མོ་ཆགས་རྒྱུར་བརྩོན་ལེན་བྱས་ཤིང་། ཁྱིམ་རྒྱུད་འཛིན་པའི་བློན་པོ་རྣམས་ཀྱིས་ཡང་བསྐྱར་བན་དེ་བཀའ་ཆེན་མོ་ཞིག་མཐོང་འདོད་མེད་པས་ཕྱོགས་གཉིས་བར་འགལ་ཟླ་ཆེན་པོ་ཆགས། མཐར་བཙན་པོས་བཙུན་མོའི་འདས་མཆོད་མ་ཚར་བར་དུ་གནས་སྐབས་དེ་ཡི་སྐོར་བཤད་མ་ཡོང་། ཞེས་གསུངས་པ་ལས་བློན་པོ་ཚོས་གོ་སྐབས་སུ་བཟུང་སྟེ། ཉིན་འགྱངས་ཞང་པོ་ཁོ་ནར་བྱས་པ་དང་། དམིགས་བསལ་སྲིད་བློན་འབྲོ་ཡིས་དགག་པ་མཐའ་གཅིག་ཏུ་བརྒྱབ་པ་ལས་ཉ་བཟང་གི་ཐོག་མའི་དམིགས་ཡུལ་ལྟར་མ་འགྲུབ་པས་བློན་པོ་མང་པོ་ཞིག་དང་ལྷག་པར་འབྲོ་ལ་འཁོན་འཛིན་ཆེན་པོ་བསྐྱངས། རིང་པོར་མ་ཐོགས་པར་བཙན་པོ་དགུང་དུ་གཤེགས་པ་དང་ཉ་བཟང་གིས་བཙན་པོ་ནི་འབྲོ་ཁྲི་སུམ་བརྒྱའི་སྟག་སྣང་གིས་བཀྲོངས་པ་རེད་ཅེས་ཉེས་འཛུགས་བྱས། བཙན་པོའི་འདས་མཆོད་སྒྲུབ་སྟངས་དང་ཁྲི་དར་མ་བཙན་པོ་བསྐོ་ཕྱོགས་ཐད་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་སྐབས་སུའང་དེ་ཡི་སྐོར་རྩོད་གླེང་རིམ་པ་ཞིག་བྱས་པ་དང་། མཐར་དམིགས་བསལ་གྱི་འདུན་མ་ཆུང་བ་ཐེངས་འགའ་བསྡུས་ནས་ཞིབ་འཇུག་བྱེད་རྒྱུ་ཐག་བཅད། ཉ་བཟང་གིས་དེང་སང་བཙན་པོ་སྐུ་གཟུགས་ཇེ་དྭངས་ལ་འགྲོ་བཞིན་ཡོད་ཀྱང་སྲིད་བློན་འབྲོ་བཙན་པོའི་གཟིམ་ཆུང་དུ་འཛུལ་ནས་ཕྱིར་བཏོན་སྐབས་བཙན་པོའི་དབུ་ལྟག་རྒྱབ་ཡོར་ནས་གྲོངས་འདུག་ཅེས་བཤད་པ་དང་། འབྲོ་ཡིས་ང་རང་བཙན་པོའི་བང་ཆེན་བཏང་ནས་ཤོག་གསུངས་པ་ལྟར་དུ་འགྲོ་སྐབས་བཙན་པོ་གྲོངས་ཚར་འདུག་ཅེས་རྩོད་ལན་བཏབ། འོན་ཀྱང་རྟག་པར་བཙན་པོའི་རལ་པའི་དར་སྣེ་ལ་བཞུགས་ནས་ཞབས་བརྟན་སྒྲུབ་མཁན་བན་དེ་རྣམས་ཀྱིས་ཀྱང་མཁན་པོ་ཉ་བཟང་གིས་བཤད་པ་ལ་བདེན་དཔང་བྱེད་ཀྱི་ཡོད་པ་དང་། འབྲོ་ཡིས་བཙན་པོའི་བང་ཆེན་ཡང་བསྟན་རྒྱུ་མ་རྙེད་ཅིང་བཙན་པོ་གྲོངས་ཉིན་འབྲོ་ངུ་བཞིན་ཕོ་བྲང་ནས་ཕྱིར་ཡོང་བ་དང་། སྦས་ལྕོག་གཉིས་པོ་དེར་སླེབས་པ་དུས་མཉམ་པ་བཅས་ལས། འབྲོ་ལ་མི་དང་དངོས་པོའི་དཔང་རྟགས་གང་ཡང་མེད་པའི་ཁར་སྐད་བརྒྱ་ཡོད་ཀྱང་རྒྱུ་མཚན་འདང་ངེས་ཤིག་བཤད་མི་ཐུབ་པར་གྱུར། ཕྱོགས་གཞན་ནས་བཙན་པོ་ཁྲི་དར་མ་འབྲོ་ལ་དགའ་པོ་མེད་པ་ཀུན་གྱིས་ཤེས་གསལ་ཡིན་པ་དང་། འབྲོ་མེད་ན་སྦས་དང་ཚེ་ཕུང་གང་རུང་ཞིག་སྲིད་བློན་ཆགས་རྒྱུ་ཡིན་པ་ས་རིས་ཐང་གསལ་ཡིན་སྟབས། བློན་ཚོགས་སུས་ཀྱང་འབྲོ་ལ་བདེན་རྒྱབ་བྱེད་མ་ཕོད་པར་ཆེས་སྙན་གྲགས་ཅན་གྱི་སྲིད་བློན་འབྲོ་ཁྲི་སུམ་བརྒྱའི་སྟག་སྣང་ལ་བཙན་པོ་བཀྲོངས་པའི་ཉེས་འཛུགས་འོག་བཅོམ་ཕབ་ནས་བཀྲོངས། ཁྲི་དར་མ་འབྲོ་ལ་མི་དགའ་བའི་དོན་ནི་སྔར་རལ་པ་ཅན་ཁྲི་ལ་བཀོད་པའི་སྐབས། འབྲོ་ཡིས་དར་མ་ཐང་མཚམས་སུ་ཕབ་དགོས་པའི་གྲོས་འགོ་བཏོན་མྱོང་བས་ཡིན། འོན་ཀྱང་སྦས་ཀྱིས་གཙང་མ་ཐང་མཚམས་སུ་ཕབ་དགོས་པའི་གྲོས་འགོ་བཏོན་པ་དང་། སྐབས་དེ་ཡི་སྲིད་བློན་ནི་སྦས་མང་རྗེ་ལྷ་བློན་ཡིན་པས་འབྲོ་ཡི་འདོད་ཐོག་ཏུ་འགྲོ་ཐུབ་མེད། ཁྲི་དར་མ་འུ་དུམ་བཙན་ཁྲི་ལ་འཁོད་ཅིང་། སྦས་སྟག་ཉ་ལ་སྲིད་བློན་བསྩལ་བའི་རྗེས་སུའང་ཉ་བཟང་གིས་མུ་མཐུད་ཆོས་ཕྱོགས་ཀྱི་མི་སྣ་བེད་སྤྱད་ནས་བན་དེ་བཀའ་ཆེན་མོའི་ལམ་ལུགས་བསྐྱར་གསོ་བྱེད་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། ཉ་བཟང་གི་སྔ་ཕྱིའི་བྱེད་སྟངས་མང་པོ་ཞིག་ལ་སྲིད་བློན་སྦས་ཀྱིས་ཀྱང་དོ་སྣང་བྱེད་པའི་འགོ་བཙུགས། ཉིན་ཞིག་སྲིད་བློན་གྱིས་ཅོག་རོ་ལ། བཙན་པོ་གྲོངས་ཁར་བང་ཆེན་གྱིས་མངགས་པའི་དབང་དུ་བཏང་ནའང་སྦས་ལ་སྔོན་དུ་སླེབས་དགོས་པ་དང་། བང་ཆེན་སོ་སོར་གཏོང་ཡང་ས་ཐག་རིང་ཐུང་དབང་གིས་འབྲོ་རྗེས་སུ་འབྱོར་དགོས་ཚོད་ལ། འབྲོ་སྔོན་ལ་སླེབས་ནས་མར་ཡོང་བ་དང་གཞི་ནས་ང་རང་ཉིད་སླེབས་དོན་གང་ཡིན་ནམ། འདི་ལ་ལྐོག་ཇུས་ཤིག་མེད་དམ་སྙམ། ཞེས་བཤད་པ་དང་ཅོག་རོས་ཀྱང་། གལ་སྲིད་འབྲོ་ལའང་བང་ཆེན་ཞིག་འབྱོར་ཡོད་ན། ཁབ་ས་སྟེང་ལ་འཛུལ་བ་ལྟར་དུ་བརླག་འགྲོ་བ་འདི་ངོ་མ་ཡ་མཚན་པོ་རེད། ཅེས་བཤད། སྲིད་བློན་གྱིས་བསམ་བློ་གཏོང་རིམ་བཞིན། བྲན་ཀ་གྲོང་ཁྱེར་ལ་ཡང་དོགས་པ་ཟོས་ཏེ་མངོན་གསལ་མེད་པའི་ཐོག་སྦས་ཀྱི་སྟག་རྒོད་དམག་མི་འགའ་ཞིག་རབ་བྱུང་བྱེད་རྒྱུར་ཁ་གཡར་ནས་བསམ་ཡས་དང་ཡེར་པར་མྱུལ་ཞིབ་བྱེད་དུ་མངགས། མྱུལ་ཞིབ་པ་ཡེར་པར་ཕྱིན་ནས་ཞིབ་འཇུག་བྱེད་སྐབས་ཕྱི་ཚུལ་ནས་དགོན་པ་རྒྱ་ཆེ་ལ། གྲྭ་ཚོགས་མང་ཞིང་དང་བ་འདྲེན་པ་ཞིག་ཡོད་པ་དང་རྒྱ་ཧོར་གྱི་སྦྱིན་བདག་མང་ལ་སྟོབས་འབྱོར་ལོངས་སྤྱོད་ཧ་ཅང་ཆེ། མི་ཚོགས་ཀྱང་ནམ་རྒྱུན་གྱི་ལྷ་ས་དང་འདྲ་བར་ཤིན་ཏུ་མང་པོ་ཡོད་པ་མཐོང་། མུ་མཐུད་ཞིབ་འཇུག་བྱེད་སྐབས་ཧང་སང་དགོས་པ་ཞིག་ནི་ཡེར་པའི་བྲག་ཕུག་ཁག་ཅིག་གི་ནང་མཚོན་ཆ་མང་པོ་ཞིག་སྦས་སྐུང་བྱས་ཡོད་པ་དང་། སྦུག་དོང་ཁ་ཤས་ནང་ཉིན་མཚན་མེད་པར་མཚོན་ཆ་བཟོ་སྐྲུན་བྱེད་བཞིན་ཡོད། རབ་བྱུང་གི་ཆས་སྤྲས་པ་ཕལ་ཆེ་བ་ནི་གཟན་ཤམ་ཕུད་ན་འཛིང་ཆོག་ཆོག་གི་གསང་བའི་དམག་མི་སྦྱོང་བརྡར་ཅན་ཤ་སྟག་ཡིན་པ་དང་། ཁོང་ཚོ་ཉིན་མོར་རབ་བྱུང་ཡིན་མདོག་བྱེད་པ་དང་མཚན་མོར་ཆང་འཐུང་བཞིན་དྲག་རྩལ་སྦྱོང་བཞིན་ཡོད། དེ་ཚོའི་ཁོངས་སུ་ཆོས་ལ་གནག་ཅིང་བཙན་པོ་ལ་མི་དགའ་བའི་ཨ་ཞང་དང་སུམ་པ། རླངས་ཁམས་པ། ཧོར་དང་གྲུ་གུའི་མི་ཡང་ཡོད་པ་དང་། ས་ཕྱོགས་འདྲ་མིན་ནས་སླེབས་ཡོང་བའི་ཇག་ཚོགས་ཀྱང་མི་ཉུང་བ་ཞིག་ཡོད་པར་བཤད། ཁོང་ཚོའི་འཆར་གཞི་དང་དམིགས་ཡུལ་གཙོ་བོ་ནི་སྤུ་རྒྱལ་གྱི་སྲིད་དབང་བཟུང་རྒྱུ་དེ་ཡིན་པ་དང་། དེ་ཡང་དགོས་གལ་བྱུང་ཚེ་དྲག་པོའི་ལམ་ནས་སྲིད་དབང་འཕྲོག་རྩིས་ཡོད་པ་དེ་རེད། ད་དུང་དགོན་པ་གཞན་མང་པོ་ཞིག་ཏུའང་རབ་བྱུང་དུ་བརྫུས་པའི་ཁོང་ཚོའི་སོ་ཉུལ་མང་པོ་ཡོད་པར་བཤད་པས་བཙན་པོ་དང་སྲིད་བློན་གཉིས་པོ་ཧང་སང་བར་གྱུར། སྲིད་བློན་གྱིས་ཟེར་ན། སྔོན་ལ་ཉ་བཟང་ཕོ་བྲང་དུ་སྐད་བཏང་སྟེ་འཇུ་བཟུང་བྱེད་རྒྱུ་དང་། དེ་ནས་རྟེན་གཞི་ཁག་གཙང་མ་བཟོས་ན་ཡག་ལུགས་བཤད་ཀྱང་དར་མས་ཟེར་ན། གལ་སྲིད་ཉ་བཟང་ལ་རྫི་ཕོག་ཕྱིན་ང་ཚོའི་ལག་པར་གང་ཡང་ཐེབས་རྒྱུ་མེད་སྟབས། སྔོན་ལ་ཡེར་པར་དཔུང་འཇུག་གིས་དམ་དྲག་སྔོག་བཤེར་བྱེད་རྒྱུ་དང་། དེ་ཡང་གསང་བའི་ཐོག་གློ་བུར་དུ་རྒོལ་རྡུང་བྱས་ན་ཉ་བཟང་ཡང་བྲོས་ཐར་ཐབས་མེད། ཅེས་བཤད། མཐར་བཙན་པོའི་བཀས་བཀོད་ལྟར་བྱེད་རྒྱུ་ཐག་བཅད་པ་དང་། ཇི་ཙམ་གྱིས་ཤེས་མཁན་ཉུང་ན་དེ་ཙམ་གྱིས་དགེ་མཚན་ཆེ་སྟབས། བློན་པོ་མང་པོ་ཞིག་ལའང་གསང་བ་བྱས་ཏེ། སྲིད་བློན་གྱིས་དབུ་རུ་དམག་སྒར་ནས་ཧྲག་སྒྲུག་འཕྲུལ་དམག་གསུམ་བཏང་ནས་གློ་བུར་དུ་ཡེར་པ་ལ་ཕར་རྒོལ་བྱས། འོན་ཀྱང་ཡེར་པའི་རི་རྩེ་དང་བཙན་ས་ཁག་སྔ་ས་ནས་སྲུང་སྐྱོབ་དམ་པོ་ཡོད་པའི་ཁར། འཆི་བ་ལ་མི་སྐྲག་པའི་ཇག་ཁྲམ་མང་པོ་ཞིག་སླེབས་ཡོད་པ་དེ་དག་ལ་དྲག་རྩལ་མཁས་པོ་ཡོད་སྟབས། ཁོང་ཚོས་གཟན་ཤམ་ཕུ་ལོང་མ་བྱུང་བའམ་ཆེད་དུ་གཉེར་བ་གང་ལྟར་ཡང་གཟན་སྐེད་པར་དཀྲིས་ཏེ་རྒོལ་ལན་སློག་པའི་ལམ་སེང་ལེན་མ་ཐུབ། མཐར་གཞུང་དམག་ལ་དམག་སྣོན་འབྱོར་སྟབས་མང་ནས་ཉུང་གིས་མ་བསྟན་པར་ལ་ལ་རང་སྲོག་བཅད་པ་དང་། ལ་ལས་མགོ་བཏགས་ནས་ཉིན་གཉིས་པར་ཡེར་པ་ལེན་ཐུབ་ཙམ་བྱུང་ཡང་། གཞུང་དམག་5000་ཙམ་གྲོངས་ཤིང་མི་སེར་དཀྱུས་མ་ཡང་སྟོང་ཕྲག་འགའ་རེའི་རང་སྲོག་ཤོར། ཡེར་པ་གླིང་ལོག་གི་དོན་རྐྱེན་དེའི་ནང་ངོ་ལོག་པ་ཁྲི་གཅིག་ལྷག་རྩ་མེད་བཟོས་པ་དང་། ཕྱོགས་མཚུངས་ས་གནས་གཞན་དང་དགོན་སྡེ་གཞན་དག་ལའང་དམག་དཔུང་བཏང་ནས་ངོ་ལོག་པ་འཇུ་བཟུང་དགོས་པའི་བཀའ་ཕབ། ངོ་ལོག་པ་རྣམས་ཀྱིས་ཀྱང་རབ་བྱུང་གི་ཆས་སྤྲས་ཡོད་པས་རབ་བྱུང་དངོས་གནས་དང་རྫུན་མའི་དབྱེ་བ་འབྱེད་དཀའ་བར་བརྟེན། རབ་བྱུང་རྫུན་མ་དེ་ཚོས་ཆང་འཐུང་གི་ཡོད་སྟབས། རབ་བྱུང་གི་ཆས་སྤྲས་ཏེ་ཆང་འཐུང་བ་མཐོང་ཐོས་དོགས་གསུམ་བྱུང་ཚེ་འཛིན་བཟུང་བྱེད་དགོས་པ་དང་། བཙུན་པས་ཆང་འཐུང་བའི་གཟུགས་བརྙན་བྲིས་ཏེ་དེ་ལྟར་མཐོང་ཚེ་སུས་འཛིན་བཟུང་བྱས་པ་དེ་ཡི་བྲན་དུ་ཉར་ཆོག་པའི་བཀའ་རྒྱ་བརྡ་ཁྱབ་གང་སར་སྦྱར་འགྲེམས་བྱས། རབ་འབྱོར་གྱིས་རང་གི་འོག་མ་ཉ་བཟང་ལ་བསླབ་བྱ་མང་པོ་བརྒྱབ་ཀྱང་མ་ཉན་སྟབས། ཡེར་པ་དང་ཁ་བྲལ་ཏེ་ཆུ་བོ་རི་ལ་གཤེགས་ཟིན་པ་ལྟ་བུ། རབ་བྱུང་རྣམ་དག་མང་པོ་ཞིག་སྔར་ནས་དགོན་པར་གནས་ཐུབ་མེད་ཀྱང་། ངོ་ལོག་སྒྲིག་འཛུགས་ཀྱི་གསང་བའི་དམག་མིས་རབ་བྱུང་དུ་བརྫུས་ཏེ་དགོན་གནས་མང་པོར་བཙན་བཟུང་བྱས་ཡོད་པས། དེ་དག་སྐྱོང་སྐབས་དགོན་སྡེ་མང་པོ་ཞིག་ལ་གཏོར་སྐྱོན་ཕོག་པ་ནི་བཤད་མ་དགོས། ད་དུང་ངོ་ལོག་པ་ཚོས་རབ་བྱུང་གི་ཆས་སྤྲས་ནས་གཞུང་དམག་མང་པོ་བསད་པ་དང་། མི་སེར་འཇུས་ཏེ་གཏའ་མ་ཉར་བ་སོགས་གདུག་རྩུབ་ཆེ་བའི་བྱེད་བབ་ལས། རབ་བྱུང་གི་ཆ་ལུགས་སྤྲས་པ་ཙམ་གྱིས་ཁོང་ཁྲོ་ལངས་བའི་དུས་སྐབས་ཤིག་བྱུང་བར་བརྟེན། རབ་བྱུང་རྣམ་དག་མང་པོ་ཞིག་གི་སྲོག་ཀྱང་གཞུང་དམག་གི་ལག་ཏུ་ཤོར། ལོ་གཅིག་གི་རྗེས་སུ་རྩ་བའི་ཆ་ནས་ངོ་ལོག་ཤོག་ཁག་གཏོར་ཕམ་བཏང་ཟིན་ཡང་མཁན་པོ་ཉ་བཟང་གསོན་པོར་འཇུ་མ་ཐུབ་པ་མ་ཟད། ཤི་བའི་རོ་ཡང་ང་ངོ་ཤེས་པ་ཞིག་རག་མེད། འོན་ཀྱང་ཉ་བཟང་ཤི་འདུག་ཟེར་མཁན་དང་ངས་བསད་པ་ཡིན་ཞེས་བྱ་དགའ་ཞུ་མཁན་མང་པོ་བྱུང་བ་དང་། དབུ་རུའི་སྟོང་དཔོན་ཞིག་གིས་ཀྱང་ཁོ་པས་ཉ་བཟང་བསད་ཀྱང་ལམ་བར་ནས་མགོ་བོ་ཁྱིས་ཁུར་འདུག་ཅེས་སྙན་སེང་ཞུས་པ་ལ་ཡིད་ཆེས་བྱས་ཏེ་ལྷོད་གཡེང་ཤོར་འདུག་ཟེར། དེ་ནས་བཟུང་དམངས་ཁྲོད་དུ་དཀྲོག་གཏམ་མང་པོ་ཞིག་ཁྱབ་བརྡལ་ཕྱིན་པ་དང་། ཐེངས་ཤིག་ཚོང་འདུས་ཆེ་ས་ཞིག་ན་མི་ཕོ་སྟོབས་ཆེན་ཞིག་གིས་སྐད་ཆེན་པོས། ད་ལྟ་དགོན་པ་གཏོར་མཁན་དང་རབ་བྱུང་གསོད་མཁན་ཡང་སྦས་རེད། ཆོས་རྒྱལ་རལ་པ་ཅན་བཀྲོངས་མཁན་ཡང་སྦས་རེད། སྐད་གྲགས་ཅན་གྱི་སྲིད་བློན་འབྲོ་ཡང་སྦས་ཀྱིས་བཀྲོངས་ནས་རང་ཉིད་ཀྱིས་སྲིད་བློན་བྱས་པ་རེད། ཅེས་འཚེར་སྣང་གང་ཡང་མེད་པར་ཤོད་བཞིན་ཡོད། གནས་ཚུལ་དེ་སྦས་ཀྱི་སྟག་རྒོད་དམག་གིས་ཤེས་རྗེས་མི་དེ་རྩ་ནས་འཇུ་བཟུང་བྱས་པ་དང་། འདྲི་རྩད་བྱེད་སྐབས་ཁོས་གནས་ཚུལ་ཚིག་གཅིག་མ་བཤད་ཀྱང་དེ་སྔོན་ཡེར་པར་རབ་ཏུ་བྱུང་ནས་བསྡད་མྱོང་ཡོད་པར་བཤད། འོན་ཀྱང་ཁོ་ཚོ་ཁ་ཤས་ཤིག་གིས་སྡུག་ནད་མ་ཐེག་པར་ངན་སྨོད་བྱས་པ་ཙམ་ལས་བདེན་པ་ནི་ནམ་ཡང་རྫུན་དུ་མི་འགྱུར་ལ། གཙོ་བདག་ཉ་བཟང་ཡང་བསད་ཟིན་པས་སྒྲིག་འཛུགས་ཀྱི་རང་བཞིན་ལྡན་པའི་སྟོབས་ཤུགས་ཀྱང་གང་ཡང་མེད་སྙམ་ནས་དེ་ཙམ་གྱིས་དོ་སྣང་མ་བྱས། བཙན་པོ་ཁྲི་དར་མ་འུ་དུམ་བཙན་ལ་མཚོན་ན། ཡེར་པའི་དོན་རྐྱེན་ཞི་འཇགས་གཏོང་བ་དང་ཆབས་ཅིག་ཏུ་དམག་དཔུང་སྤྱི་དང་མཐའ་ཡི་ཁྲོམ་ཁ་རྣམས་ཉམས་གསོ་བཅོས་སྒྲིག་བྱེད་རྒྱུར་ཤུགས་རྒྱག་བཞིན་ཡོད་ལ། མེས་པོ་གོང་མ་རྣམས་ཀྱི་ཡིག་ཚང་དང་རྡོ་རིང་གི་ཡི་གེ་ཚུན་ལ་ཞིབ་འཇུག་གིས་སྤུ་རྒྱལ་བཙན་པོའི་རྒྱལ་རབས་དེ་སྔར་ལས་ལྷག་པ་ཞིག་བྱེད་པར་བྲེལ་བཞིན་ཡོད། འོན་ཀྱང་སྟབས་མ་ལེགས་པ་ཞིག་ལ། བཙན་པོས་རྡོ་རིང་གི་ཡི་གེ་ཀློག་པའི་སྐབས་དང་བསྟུན་གློ་བུར་དུ་སྔགས་ཆས་སྤྲས་པའི་མི་ཞིག་གིས་ལྐོག་མདའ་བརྒྱབ་ནས་བཀྲོངས་པ་ལས། མེས་པོ་གོང་མ་སུ་ལས་ཀྱང་ལྷག་པ་ཞིག་བྱེད་རྒྱུའི་ཚབ་ཏུ་མེས་པོ་གོང་མས་བཙུགས་པའི་བཙན་པོའི་རྒྱལ་རབས་ཧྲིལ་པོ་རྩ་མེད་དུ་འགྲོ་བའི་འགོ་ཚུགས། ལྐོག་མདའ་རྒྱག་མཁན་ནི་ཉ་བཟང་ཡིན་པའི་ཚོད་དཔག་བྱས་པ་ཙམ་ལས་ལག་དམར་བ་འཇུ་བཟུང་མ་ཐུབ་སྟབས་དངོས་ཀྱི་དཔང་རྟགས་གང་ཡང་མེད། རྒྱུ་མཚན་དེས་སྔགས་བཙུན་གཉིས་ཀས་དགོན་པ་དང་ལྷ་ཁང་མང་པོ་ཞིག་ལ་སྔོག་བཤེར་གྱིས་སླར་ཡང་གཏོར་སྐྱོན་གང་འཚམ་རེ་ཐེབས། སྐབས་དེར་སྲིད་བློན་སྦས་ནས་མཐའ་མཚམས་ཁག་གི་གནས་སྟངས་ཤེས་རྟོགས་ཆེད། གཟིགས་སྐོར་བྱས་ནས་ཨ་ཞེ་ཡུལ་ལ་ཡོད་པ་དང་ཁེལ་བས་བཙན་པོ་བཀྲོངས་པའི་གནས་ཚུལ་གོ་མ་ཐག་ལམ་སེང་ཤེས་ཚོར་གྱིས་ཉིན་མཚན་མེད་པར་ལྷ་ས་ཕྱིར་ལོག་པ་དང་། ལྷ་སར་སླེབས་སྐབས་ཧང་སང་དགོས་པ་ཞིག་ནི་ཞང་བློན་དང་ཆབ་སྲིད་ཀྱི་བློན་ཆེན་པོ་གཅིག་ལྕོགས་མཆིམས་རྒྱལ་བཙན་ཤེར་གྱི་བུ་ཞིག་བཙན་པོའི་ཁྲི་ལ་བཞག་ཡོད་པ་དེ་རེད། སྲིད་བློན་སྦས་ལ་མཚོན་ན་དེ་ནི་ནམ་ཡང་ཁས་ལེན་མི་ཐུབ་པ་དང་བཟོད་སྒོམ་མི་ཐུབ་པ་ཞིག་ཡིན། ཁོང་ཚོས་ཀྱང་བཙན་པོ་གྲོངས་མ་ཐག་ཏུ་མགྱོགས་ནས་མྱུར་དུ་ཐག་གཅོད་དེ་ལྟར་བྱེད་དགོས་དོན་ཡང་། སྲིད་བློན་མེས་པོའི་བཀའ་དང་བསྟུན་པ་ལོས་ཡིན་ཏེ། སྲིད་བློན་མེད་ན་མཆིམས་ལ་ཁ་གཏད་གཅོག་ཐུབ་མཁན་གཞན་སུ་ཡང་མེད། མཆིམས་ཀྱིས་ཟེར་ན་ད་སྐབས་ཕྱི་ནང་གི་འགལ་རྐྱེན་མང་བས་བཙན་པོ་ཞིག་མེད་ཚེ་རྒྱལ་ཁབ་འཐོར་ཞིག་འགྲོ་ཉེན་ཆེ་ཡང་བཙུན་མོ་གཉིས་ཀ་ལ་སྲས་མེད་སྟབས། གནས་སྐབས་ཐབས་ཤེས་འདི་ལྟར་མ་བྱེད་ཀ་མེད་རེད་ཟེར། སྲིད་བློན་གྱིས་ཟེར་ན། སྤྱིར་བཙན་པོའི་རྒྱལ་རབས་ནང་ཁྲི་སྟོང་པར་ལུས་པའི་ལོ་རྒྱུས་ཐེངས་འགའ་བྱུང་མྱོང་ཡང་རྒྱལ་ཁབ་འཐོར་མེད་པ་དང་། ད་སྐབས་བཙུན་མོ་གཉིས་ཆར་གྱི་ལྟོ་ན་སྲས་རེ་ཡོད་པས་རེ་ཞིག་ཁྲི་སྟོང་པར་ལུས་པར་སྐྱོན་ཆེན་པོ་ཅི་ལ་ཡོད། གལ་སྲིད་བཙན་པོའི་གདུང་རྒྱུད་མ་ཡིན་པ་ཞིག་བཙན་པོར་བསྐོས་ཚེ་གནམ་འོག་ལ་ཟིང་ཆ་ཆེན་པོ་ལངས་ཏེ་རྒྱལ་ཁབ་འཐོར་ཞིག་ལ་འགྲོ་ངེས་རེད་ཟེར། མཐར་རྩོད་གླེང་ཇེ་ཆེར་ཕྱིན་ནས་སྦས་ཀྱིས་སྲིད་བློན་གྱི་དབང་ཤུགས་བེད་སྤྱད་ནས་རང་ཉིད་བཙན་པོ་བྱེད་འདོད་ཡོད་པ་རེད་ཅེས་མཆིམས་ཀྱིས་སྐྱོན་འཛུགས་བྱས་པ་དང་། བཙན་པོ་བྱེད་འདོད་ཡོད་པ་རྒྱུ་མཚན་དུ་བགྲངས་ནས་སྐེ་གཅོད་པའི་དབང་དུ་བཏང་ཡང་བཙན་པོའི་ཁྲི་ལ་གོམ་པ་སྔོན་དུ་སྤོ་མཁན་ཁྱོད་རང་ཡིན་པས་སྔོན་ལ་ཁྱེད་རང་གི་སྐེ་གཅོད་འོས་ཞེས་སྲིད་བློན་གྱིས་རྩོད་ལན་བཏབ་པ་སོགས། དབུས་ཀྱི་འདུལ་འཛིན་ལྷན་ཚོགས་སྐབས་ཕྱོགས་གཉིས་བར་རྩོད་གླེང་དྲག་པོ་བྱས། གང་ལྟར་སྲིད་བློན་གྱིས་མོས་མཐུན་རྩ་བ་ནས་མ་བྱས་པ་དང་འདུལ་འཛིན་ལྷན་ཚོགས་ནས་ཀྱང་མང་མོས་མ་ཐོབ་པ། གནས་ཚུལ་དེ་རིམ་བཞིན་དམངས་ཁྲོད་དུ་ཁྱབ་བརྡལ་ཕྱིན་པ་ལས་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་གྱུར་སྟབས་མཆིམས་ཀྱི་སྲས་པོ་བཙན་པོའི་ཁྲི་ལས་མི་འབབ་ཀ་མེད་བྱུང་། སྤྱིར་སྐབས་དེར་ཁྱིམ་རྒྱུད་ཅིག་ནས་ཕྱི་ནང་གི་བློན་པོ་མང་ཤོས་ནི་མཆིམས་ཡིན། གཡོ་རུའི་དམག་དབང་ཡོངས་རྫོགས་མཆིམས་ཀྱིས་ཟིན་ཡོད་པ་དང་ཁྲི་རལ་གྱི་བཙུན་མོ་ལྔ་ལས་ཅོག་རོ་བཟའ་འདས་རྗེས་མཆིམས་བཟའ་ཁྱུང་དཀར་མ་དབང་བཙན་ཤོས་ཡིན་པས་འབྲོ་ལ་བཀྱོན་ཕབ་རྗེས། སྦས་ལ་ཁ་གཏད་གཅོག་ཐུབ་མཁན་ནི་མཆིམས་གཅིག་པུ་ཡིན། སྦས་ཁྱིམ་རྒྱུད་ལ་མཚོན་ན་ཕྱི་ནང་གི་བློན་པོའི་ཁྲོད་ན་མཆིམས་ནང་བཞིན་མང་པོ་མེད་མོད། སྲིད་བློན་གྱི་གོ་གནས་ཡོད་པའི་ཁར་དབུ་རུའི་དམག་དབང་ཡང་བཟུང་ཡོད་པ་དང་། སྦས་ཀྱི་དམག་དཔོན་ནང་ནས་དཔའ་ངར་ལྡན་པ་ཤ་སྟག་ཡིན། མཆིམས་ཀྱིས་བཙན་པོ་བྱེད་པར་སྦས་ཀྱིས་མོས་མཐུན་མ་བྱས་པ་ལས་མཆིམས་སྦས་གཉིས་པོ་འགལ་བ་ལྟག་སྤྲོད་དུ་གནས་པ་དང་། སྦས་ཀྱི་རྒྱབ་ལ་དབུ་རུ་དང་མཆིམས་ཀྱི་རྒྱབ་ལ་གཡོ་རུ་ལངས་ནས་དབུ་གཡོར་འཁྲུག་པའི་འགོ་བཙུགས། བཙན་པོའི་སྲས་གཉིས་འཁྲུངས་རྗེས་སུའང་སུ་ཞིག་གིས་འོད་སྲུང་ལ་རྒྱབ་སྐྱོར་བྱས་ཚེ། གཞན་དེ་ཡིས་ཡུམ་བརྟན་ལ་རྒྱབ་སྐྱོར་བྱས་ཏེ་མུ་མཐུད་འགལ་ཟླར་ལངས་རེས་བྱས་པ་དང་། སྲས་གཉིས་པོ་སུ་ཞིག་བཙན་པོའི་ཁྲི་ལ་འཁོད་མིན་ནི་སྦས་མཆིམས་གཉིས་ཀྱི་མ་འོངས་པའི་ལས་དབང་ཐག་གཅོད་བྱེད་མཁན་དུ་འགྱུར་རྒྱུ་ཡིན་པ་ནི་སྨོས་མ་དགོས། ཐོག་མར་བཙུན་མོ་གཉིས་ཆར་མཆིམས་དང་ཁ་གཏད་དུ་གནས་ཀྱང་མཆིམས་ཁྲི་ལས་བབས་ཏེ་སྲས་གཉིས་པོ་རྒྱལ་སྲིད་རྩོད་པའི་ཁྲོད་ཡུམ་བརྟན་གྱི་ཨ་མ། སྣ་ནམ་དབུ་རུ་ནས་ཡིན་པའི་སྟབས་ཀྱིས་དབུ་རུ་ཡོངས་རྫོགས་གཅིག་གྱུར་དགོས་གལ་མཐོང་ནས་སྦས་ཀྱིས་སྣ་ནམ་ལ་རྒྱབ་སྐྱོར་བྱས་པ་ལས་ཚེ་སྤོང་གི་ཕ་ཡུལ་གཡོ་རུ་ཡིན་པ་དང་སྣ་ནམ་སྦས་དང་ཕྱོགས་གཅིག་བྱས་པའི་སྟབས་ཀྱིས་མཆིམས་དང་མཉམ་འབྲེལ་མ་བྱེད་ཀ་མེད་བྱུང་ནས་དབུ་གཡོར་འཁྲུག་གཞི་ཇེ་ཆེར་གྱུར། རྩ་བའི་དར་མའི་ཆབ་སྲིད་ལ་བཅོས་བསྒྱུར་ཤུགས་ཆེར་བྱས་པ་དེར་ཉེན་ཁ་ཆེན་པོ་ཡོད་སྟབས། རང་གི་སྐྱེས་ཤོས་ཀྱི་བཙུན་མོ་ཚེ་སྤོང་བཟའ་གསང་སྟབས་ཀྱིས་གནས་སྐབས་ཡུམ་བུ་བླ་སྒང་དུ་བཏང་ནས་སྲུང་སྐྱོབ་བྱས། རིང་པོར་མ་ཐོགས་པར་ཁྲི་དར་མ་གྲོངས་རྗེས་ཚེ་སྤོང་བཟའ་ལ་འོད་སྲུང་ཡུམ་བུ་བླ་སྒང་དུ་འཁྲུངས་པ་དང་། རིང་མིན་བཙུན་མོ་སྣ་ནམ་བཟའ་ལ་ཡང་ཡུམ་བརྟན་པོ་ཏཱ་ལ་རུ་འཁྲུངས། སྲས་གཉིས་པོ་སུ་ཞིག་ཁྲི་ལ་འཁོད་མིན་གྱི་རྩོད་པ་ཡུན་རིང་བྱས་པ་སྟེ། སྦས་དང་སྣ་ནམ་གཉིས་ཀྱིས་ཡུམ་བརྟན་ནི་བཙུན་མོ་ཆེ་བའི་སྲས་ཡིན་པ་རྒྱུ་མཚན་དུ་བགྲང་གི་ཡོད་པ་དང་། མཆིམས་དང་ཚེ་སྤོང་གཉིས་ཀྱིས་འོད་སྲུང་ནི་ཡུམ་བརྟན་ལས་ལོ་ན་རྒན་པ་ཡིན་པ་རྒྱུ་མཚན་དུ་བགྲང་གི་ཡོད། མཐར་ཕྱོགས་སུ་མ་ལྷུང་བའི་བློན་པོ་ཚོས་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱིས་གནད་དོན་དེ་མགྱོགས་ནས་མྱུར་དུ་ཐག་གཅོད་བྱེད་དགོས་པའི་བསམ་ཚུལ་བཏོན་ཡང་འདུལ་འཛིན་ལྷན་ཚོགས་ཀྱིས་ཐག་གཅོད་བྱས་པ་ཡང་ལས་སླ་པོ་ཞིག་མེད། འདུལ་འཛིན་ལྷན་ཚོགས་ནི་ཞང་བློན་གསུམ་དང་། བློན་ཆེན་བཞི་སྟེ་ཁྱོན་མི་གྲངས་བདུན་ལས་གྲུབ་པ་དང་ཐག་གཅོད་བྱེད་སྐབས་གཙོ་བོ་མང་ཉུང་ལ་ལྟོས་དགོས་པས་སྐབས་འགར་ཚང་མ་འཛོམས་མི་ཐུབ་པ་དང་། སྐབས་འགར་མང་པོ་ཞིག་བར་གནས་སུ་བསྡད་ནས་ཐག་གཅོད་བྱེད་ཐུབ་ཀྱི་མེད། ད་རེས་ནས་ལྷན་ཚོགས་ཚུགས་ཐུབ་པའི་དབང་དུ་བཏང་ཡང་ཡུམ་བརྟན་ལ་སྦས་དང་སྣ་ནམ་གཉིས་ལས་གཞན་རྣམས་འོད་སྲུང་གི་ཕྱོགས་སུ་ལངས་པའམ་བར་གནས་སུ་སྡོད་རྒྱུ་ཡིན་པ་གསལ་པོ་གྱུར། མཐར་ཚང་མས་ལ་ཉག་མཛོ་སེང་གི་ནང་གྲོས་རིམ་པ་ཞིག་བྱས་རྗེས། འོད་སྲུང་བཙན་པོར་མངའ་གསོལ་རྒྱུ་དང་ཡུམ་བརྟན་ཐང་ཚང་སུ་མི་འབེབས་པར། རྒྱལ་སྲས་ཀྱི་མིང་ཐོག་ནས་བསམ་ཡས་སུ་སྡོད་རྒྱུ། ཚེ་སྤོང་བཟའ་རྒྱལ་ཡུམ་དུ་གྱུར་ཀྱང་སྣ་ནམ་བཟའ་བཙུན་མོ་རྒན་པ་ཡིན་པའི་གནས་བབ་མི་འདོར་རྒྱུ། སྦས་ཀྱིས་མུ་མཐུད་སྲིད་བློན་གྱི་གོ་གནས་འཛིན་རྒྱུ་དང་། འབྲོ་འཕོས་ཚབ་ཚེ་སྤོང་ལ་ཞང་བློན་གྱི་གོ་གནས་སྤྲོད་རྒྱུ་བྱུང་ནས། འོད་སྲུང་ཡར་ཀླུང་ནས་པོ་ཏཱ་ལར་གདན་དྲངས་ཏེ་གསེར་ཁྲིར་མངའ་གསོལ་བ་དང་ཡུམ་བརྟན་གནས་སྐབས་བསམ་ཡས་སུ་བཞུགས་ཏེ་རེ་ཞིག་འགྲིག་འཇགས་བྱུང་། ཐོག་མའི་ལོ་བཅུ་གྲངས་རིང་ཡབ་མེས་ཀྱི་སྲོལ་རྒྱུན་བཞིན་དབུས་ཀྱི་འདུལ་འཛིན་ལྷན་ཚོགས་དང་ལོ་རེའི་དབྱར་དགུན་གྱི་འདུན་མ་བསྡུ་བ་སོགས་ཁྲིམས་དང་སྒྲིག་སྲོལ་སྔ་སོར་ཆུད་པ་ལྟར་དུ་བྱུང་མོད། བློན་པོ་དང་དམག་དཔོན་བསྐོ་འཐེན་བྱེད་ཕྱོགས་ཐད་ཕྱོགས་གཉིས་བར་འགལ་ཟླ་མུ་མཐུད་དུ་འབྱུང་བཞིན་ཡོད། ལྷག་པར་ཉེ་བའི་ལོ་ཤས་ནང་གནས་སྟངས་ཇེ་སྡུག་ཏུ་གྱུར་ཏེ་ཡུམ་བརྟན་ནི་གཡོ་རུའི་དམག་དཔོན་ཚོས་མི་རྟ་ཞིག་ལ་ངོས་འཛིན་གྱིས་བཟང་བཙོན་ལྟ་བུ་གང་དུའང་འགྲོ་མི་བཅུག་པ་མ་ཟད། ཐ་ན་སྲོག་ལའང་ཉེན་ཁ་ཡོད་ལུགས་སྲིད་བློན་དང་ཞང་བློན་སྣ་ནམ་གཉིས་ལ་ལན་མང་པོ་ཞིག་འབྱོར་བཞིན་ཡོད་པ་དང་ཆབས་ཅིག་ འོད་སྲུང་ཡང་དབུ་རུའི་མི་རྟ་ལྟ་བུར་གྱུར་ཏེ་པོ་ཏཱ་ལ་ནས་ཁ་བྲལ་ཐུབ་ཀྱི་མེད། དྲང་པོ་བཤད་ན། རྦད་ཀྱིས་འོད་སྲུང་བཙན་པོའི་ཁྲི་ལ་བཀོད་རྒྱུར་མོས་མཐུན་བྱས་པ་ནས་བཟུང་ལྷག་བསམ་རྣམ་དག་ཡིན་པ་དང་། བཙན་པོ་སྐུ་ན་ལོན་སྐབས་ཐུགས་འགན་ཆེ་ཙམ་བཞེས་ནས་ཞི་འགྲིག་ཐུབ་རེ་བྱེད་བཞིན་ཡོད་སྟབས། དབུས་ཀྱི་འདུན་ས་ཞིག་པའི་རྗེས་སུའང་བཙན་པོའི་ཐུགས་དགོངས་ལྟར་དུ་གཡོ་རུའི་བློན་ཆེན་འགའ་ཞིག་བཙན་པོ་དང་མཇལ་འཕྲད་གོ་སྒྲིག་ཐེངས་ཁ་ཤས་བྱས་ཡོད། འོན་ཀྱང་ད་ཆར་བཙན་པོས་རྦད་ལ་ཡིད་ཆེས་དེ་ཙམ་མི་གནང་བར་གོ་སྐབས་བྱུང་ན་གཡོ་རུའི་ཕྱོགས་སུ་བྲོས་རྩིས་བྱེད་ཀྱི་ཡོད། རྒྱུ་མཚན་ནི་གསལ་པོ་ཡིན་ཏེ། རྦད་ནི་སྣ་ནམ་དང་རྡོག་གཅིག་ཏུ་མ་སྒྲིལ་ན་ཁྱིམ་ལ་ཁ་གཏད་གཅོག་མི་ཐུབ་ཅིང་། སྣ་ནམ་ནི་ཡུམ་བརྟན་གྱི་ཨ་མའི་ཁྱིམ་རྒྱུད་ཡིན་པས་གོ་སྐབས་ཕྲན་བུ་ཞིག་བྱུང་ན། རང་ཉིད་ཐར་པ་གཏོང་རྒྱུ་མིན་པ་ཤེས་ཀྱི་ཡོད་པས་རེད། སྲིད་བློན་གྱིས་མ་འོངས་པ་ཇི་ལྟར་འགྱུར་རྒྱུ་ཡིན་སྐོར་བཤད་པ་ལྟར་ན། ནང་ཁུལ་གྱི་རྩོད་རྙོག་འདི་ལྟར་ཆེ་ལ། མཐའ་ཡི་སོ་ཁ་དང་ཁྲོམ་ཁ་ཚང་མ་འཐོར་ཟིན་པས། མ་འོངས་པར་དཀའ་ངལ་ཆེན་པོ་ཞིག་འཕྲད་ཉེན་ཡོད་པ་དང་། ད་ལྟ་ནས་ཚང་མས་མཉམ་རུབ་ཀྱིས་རྟ་ཁ་གཡང་ས་ནས་མ་བསྐོར་ན། ནམ་ཞིག་རི་ལུག་པ་ཐག་པས་མི་འདོམས་པ་ཞིག་ཆགས་ཉེན་ཡོད་ཟེར། མ་གཞི་ད་སྐབས་མཐའ་མཚམས་ཀྱི་དམག་དཔུང་ཁ་འཐོར་རྣམས་ཚོ་དང་ཚོ་བྱས་ནས་བསྡད་ཡོད་པས། སླར་བསྡུ་རུབ་བྱེད་ཆོག་ཆོག་ཡིན་ཡང་། བློན་པོ་རྣམས་ལྟ་བ་ཐ་དད་དུ་གྱུར་ཏེ། རྒྱལ་དོན་གྱི་འདུན་མ་ཆེ་ཆུང་གང་ཡང་བསྡུ་ཐུབ་ཀྱི་མེད་པས། ནང་བཀྲ་མ་ཤིས་པ་ལས་ཕྱི་ལ་དོན་འགྲུབ་རྒྱུ་ནི་ཕ་རིའི་སྤང་རྒྱན་དུ་གྱུར་འདུག་ཟེར། ཤར་ཕྱོགས་ཐང་ལ་མཚོན་ན། སྔར་བཞིན་ལྷོ་འདུར་བྱང་ཐབས་བྱེད་པའི་ནུས་པ་མེད་པར་འགྱུར་བཞིན་ཡོད་པས། སྔར་བོད་ཀྱིས་བཟུང་བའི་ས་རྣམས་ཕྱིར་ཐོབ་ཚེ། དེས་ཡིད་ཚིམ་ནས་སྡོད་རྒྱུ་ལས། གནས་སྐབས་རིང་སྤུ་རྒྱལ་གྱི་ཆབ་སྲིད་ལ་ཐད་ཀར་གནོད་སྐྱོན་ཆེར་མེད་ལ། དེ་བཞིན་རྒྱ་བལ་གཉིས་ཀྱི་ཉེན་ཁ་ཡང་ཆེན་པོ་མེད་མོད། ལྷོ་དོམ་འབྲོང་ནག་པོ་ཁ་བྱེ་བ་ལས། ཡུལ་ལུང་ལ་མ་བདེ་བ་ཆེན་པོ་བཟོ་བཞིན་ཡོད་པ་དང་། ཕྱི་ཡི་ཉེན་ཁ་ཆེ་ཤོས་གཅིག་ནི་ནུབ་དང་བྱང་ངོས་ནས་ཡོང་ཉེན་ཡོད་པ་རེད་ཟེར།